ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་གསར་པས་བོད་མི་དང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་མི་མང་དབར་འབྲེལ་བ་གཏིང་ཟབ་ཡོད་པ་འདི་མུ་མཐུད་རྒྱུན་སྐྱོང་གནང་རྒྱུ་ཡིན་པ་གསུངས་པ། རྒྱ་གར་དམངས་གཙོ་དུས་ཆེན་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་འཚམས་འདྲི་གནང་བ། པེ་ཅིན་ཨོ་ལིམ་པིག་ནང་བོད་མི་རྩེད་འགྲན་པ་གཉིས་ཀྱིས་འགྲན་ཞུགས་བྱེད་ཀྱི་ཡོད་ཅིང་། བཙན་བྱོལ་བོད་མི་དང་ཡུ་གུར་བ། ཧོང་ཀོང་ལས་འགུལ་བ་བཅས་ཀྱིས་པེ་ཅིན་ཨོ་ལིམ་པིག་ལ་བསྐྱོད་མཁན་གྱི་རྩེད་འགྲན་པ་ཚོའི་གཞི་རིམ་གྱི་རང་དབང་ཐད་ཐུགས་འཚབ་ཡོད་པ་གསུངས་པ། ཨོ་མི་ཀྲོན་ཏོག་དབྱིབས་ནད་ཡམས་ཀྱི་ད་ཆའི་ཛ་དྲག་གནས་སྟངས་འདིའི་ཐད། རྣམ་པ་ལྷན་རྒྱས་ཚང་མས་སྐུ་གཟུགས་ལ་མུ་མཐུད་ནས་ཐུགས་ཅག་གནང་རོགས་གནང་ཞུ་རྒྱུ་དང་། དེ་རིང་ནི་བོད་རྒྱལ་ལོ་2148བོད་ཟླ་11གི་ཚེས་25དང་ཕྱི་ལོ་2022ཕྱི་ཟླ་དང་པོའི་ཚེས་27གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་གསར་པར་འཚམས་འདྲི་གནང་བར། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་གསར་པ་པེ་ཏྲེ་ཧྥེ་ལ་ལགས་ཀྱིས་ཐུགས་རྗེ་ཆེ་ཞུས་གནང་བ་དང་སྦྲགས། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཕྱི་ཟླ་དང་པོའི་ཚེས་19ཉིན་ཕྱག་བྲིས་ཤིག་གནང་བའི་ནང་ལ། བོད་མི་དང་ཅེཀ་སྤྱི་མཐུན་རྒྱལ་ཁབ་དབར་འབྲེལ་བ་གཏིང་ཟབ་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་ཝཱ་སི་ལབ་ཧ་ཝལ་རྣམ་གཉིས་ཀྱིས་ལོ་མང་རིང་གི་ཐུགས་ཉེ་བའི་འབྲེལ་བ་ཡོད་པ་འདིའི་ཐོག་ནས། བོད་མི་དང་ང་ཚོ་མི་མང་གི་དབར་ལ་འབྲེལ་ལམ་འདི་རིན་ཐང་ཆེན་པོར་ངོས་འཛིན་གནང་གི་ཡོད་པ་གསུངས་པ་དང་། ཅེཀ་སྤྱི་མཐུན་རྒྱལ་ཁབ་གཞུང་གིས་རང་དབང་དང་མང་གཙོ། འགྲོ་བ་མིའི་ཐོབ་ཐང་། ཁྲིམས་ལུགས། རང་དབང་། རིན་ཐང་གོང་འཕེལ་གནང་མཁན་གྱི་དབུ་ཁྲིད་གཉིས་ཀྱི་མཛད་རྗེས་ཡོད་པ་འདི་ལག་བསྟར་གནང་རྒྱུར་སྤོབས་པ་ཡོད་ཅིང་། རྩ་དོན་དེའི་ཐོག་ནས་གཞུང་གསར་པའི་ངོས་ནས་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་ནང་གི་དམངས་གཙོའི་རྒྱལ་ཁབ་ཁག་དང་མཉམ་ལས་ཀྱི་ལས་དོན་སྔར་བས་གཏིང་ཟབ་ཏུ་གཏོང་རྒྱུ་ཡིན་པ་གསུངས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཆེ་བའི་རྐྱེན་གྱིས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་དམངས་གཙོའི་དུས་ཆེན་དབུ་བརྙེས་པའི་ཉིན་མོ་དང་བསྟུན་ནས། མི་སྣ་འདུ་འཛོམས་ཀྱི་ཐོག་ནས་གཞུང་འབྲེལ་སྲུང་བརྩི་ཞུས་ཐུབ་མེད་ཀྱང་། སྲིད་སྐྱོང་མཆོག་གིས་རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་ཞུས་ཏེ། རྒྱ་གར་གཞུང་གིས་བོད་མིར་རོགས་སྐྱོར་གནང་བར་བཀའ་དྲིན་རྗེས་དྲན་ཞུས་ཡོད་པ་རེད། བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉིན་འདིར་རྒྱལ་ས་ལྡི་ལི་ཁུལ་དུ་རྒྱ་གར་དམངས་གཙོའི་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ཏེ་མི་ལོ་73འཁོར་བའི་དུས་དྲན་གྱི་གཞུང་འབྲེལ་མཛད་སྒོ་དེ་ཡང་ནམ་རྒྱུན་ལྟར་མིན་པར། མི་མང་5000ཙམ་ལས་འདུ་འཛོམས་མེད་པའི་སྒོ་ནས་སྲིད་བློན་མོ་དི་མཆོག་དང་སྲིད་འཛིན་རམ་ནཱཐ་ཀོ་བིན་མཆོག་རྣམ་གཉིས་དབུ་བཞུགས་ཐོག་རྒྱ་གར་དམངས་གཙོའི་དབུ་བརྙེས་པའི་དུས་དྲན་སྲུང་བརྩི་ཞུས་འདུག་པ་མ་ཟད། བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་ཡང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཧི་མ་ཅལ་མངའ་སྡེ་གཞུང་གི་ནད་དུག་སྔོན་འགོག་ཚོད་འཛིན་ལམ་སྟོན་ལྟར། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གཞུང་འབྲེལ་མཛད་སྒོ་དེ་བཞིན་ཚོགས་མེད་པ་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་རིང་རྩ་བའི་ད་ལྟ་ཏོག་དབྱིབས་ནད་དུག་གི་རྦ་རླབས་གསུམ་པ་ཞིག་དང་རྒྱ་གར་ནང་ཁྱབ་གདལ་འགྲོ་བསྡད་ཡོད་རེད། རྒྱལ་སྤྱིའི་ནང་ལ་ཁྱབ་གདལ་ཞིག་འགྲོ་བསྡད་ཡོད་རེད། ཨ་ནི་མངའ་སྡེ་གཞུང་ནས་ཀྱི་དེའི་སྒང་ལ་ད་ལྟ་དུས་ཆེན་སྲུང་བརྩི་ཞུ་ཡས་དང་འབྲེལ་བའི་ཐོག་ནས་ལངས་ཕྱོགས་ཅིག་གསར་འགོད་ཅིག་སྤེལ་གྱི་ཡོད་རེད། ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་དེ་གལ་ཆེ་དོན་ཆེ་བྱས་བྱས་ད་རིང་རྦ་རླབས་གསུམ་པའི་གི་སྔོན་འགོག་དང་འབྲེལ་བའི་ཐོག་ནས་ཨ་ནི་དེ་ཚོགས་མ་དགོས་པའི་གནས་སྟངས་ཅིག་དགོངས་པ་བཞེས་པའི་ཐོག་ནས་ཨ་ནི་དེ་རིང་ཚོགས་ཡོད་མ་རེད་ཞུ་ཡ་ཡིན། འོན་ཀྱང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ཚོགས་དྲ་ལམ་བརྒྱུད་ཉིན་འདིར་རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་གནང་འདུག་པ་དེའི་ནང་། དེ་རིང་ང་ཚོས་རྒྱ་གར་དང་དེའི་མི་མང་ལ་རྒྱ་གར་སྤྱི་མཐུན་རྒྱལ་ཁབ་ཆགས་པའི་ལོ་རྒྱུས་རང་བཞིན་གྱི་ཉིན་མོ་འདིར་འཚམས་འདྲི་ཞུ་རྒྱུ་དང་སྦྲགས། ངོས་ཀྱིས་རླབས་ཆེན་གྱི་རྒྱལ་ཁབ་དེ་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན་ལ། བོད་མིའི་སྒྲིག་འཛུགས་དང་གཞིས་བྱེས་གཉིས་ཀྱི་ཚབ་ཞུས་ཏེ། རྒྱ་གར་དམངས་གཙོའི་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ཏེ་མི་ལོ་73འཁོར་བར་མཛའ་བརྩེ་ལྡན་པའི་ངང་འཚམས་འདྲི་ཞུ་རྒྱུ་ཡིན་ཞེས་འཁོད་འདུག། དེ་བཞིན་གོང་ཚེས་ཉིན་ཧི་མ་ཅལ་མངའ་སྡེ་ཡི་ཀང་ར་རྫོང་ལས་ཁུངས་ཀྱིས་རྡ་སའི་ཉེན་རྟོག་པའི་ཐང་ཆེན་དུ་རྒྱ་གར་དམངས་གཙོའི་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་དུས་དྲན་མཛད་སྒོ་དེ་བཞིན་མི་མང་ཕོན་ཆེན་པོ་འདུ་འཛོམས་མེད་པའི་སྒོ་ནས་སྲུང་བརྩི་ཞུས་ཤིང་། སྐབས་དེར་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་དང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་རྣམ་གཉིས་སྐུ་མགྲོན་དུ་ཆེད་ཕེབས་གནང་འདུག། གཞན་ཡང་ཕྱི་ལོ་1950ལོ་ཡི་ཕྱི་ཟླ་དང་པོའི་ཚེས་26ཉིན་རྒྱ་གར་གྱི་རྩ་ཁྲིམས་གསར་པ་གཏན་འབེབས་བྱས་ཏེ། རྒྱ་གར་རྒྱལ་ཁབ་དེ་བཞིན་དངོས་སུ་དམངས་གཙོའི་ལམ་ལུགས་ལྡན་པའི་རྒྱལ་ཁབ་ཞིག་ཆགས་ཡོད་པ་དང་། ཉིན་མོ་འདིར་རྒྱ་གར་དམངས་གཙོའི་ཉིན་མོ་ཞེས་འབོད་སྲོལ་ཡང་ཡོད་པ་དང་། ཉིན་འདིར་རྒྱལ་ས་ལྡི་ལིར་རྒྱ་གར་མངའ་སྡེ་སོ་སོ་ཡི་རིག་གཞུང་འཁྲབ་སྟོན་དང་སྦྲགས། རྒྱ་གར་གྱི་དཔུང་དམག་སྡེ་ཚན་ཚོས་རུ་སྒྲིག་གི་ལམ་ནས་དུས་དྲན་དེ་ཉིད་ལ་ཆེ་མཐོང་གིས་སྲུང་བརྩི་ཞུས་ཡོད་པ་རེད། སྔ་ལོའི་ཕྱི་ཟླ་8པའི་ཚེས་1ཉིན་མཚོ་སྔོན་ཞིང་ཆེན་མགོ་ལོག་དར་ལག་རྫོང་ནས་ཡིན་པ་དགེ་རྒན་རིན་ཆེན་སྐྱིད་ལགས་རྒྱ་ནག་གཞུང་གིས་བཙན་ཐབས་ཀྱིས་ཁྲིད་དེ་གར་སོང་ཆ་མེད་དུ་གྱུར་ཡོད་པ་བཞིན། ཕྱི་ཟླ་དང་པོའི་ཚེས་20ཉིན་བོད་ནང་གི་འབྲེལ་ཡོད་བོད་མི་ཞིག་ནས། དགེ་རྒན་རིན་ཆེན་སྐྱིད་ལགས་སྔ་ལོ་ནས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ། སྨྱོ་ནད་ཡོད་པའི་སྐོར་བརྗོད་དེ་སྨན་ཁང་དུ་ཁྲིད་ཡོད་པ་བཞིན། སྨན་ཁང་གིས་ཁོང་མོར་ནད་རྟགས་གང་ཡང་མེད་པའི་ཁུངས་སྐྱེལ་བྱས་ཡོད་ན་ཡང་། ད་ལྟའི་ཆར་ཟི་ལིང་དུ་མེད་པར་ས་གནས་གཞན་ཞིག་ཏུ་ཁྲིད་ཡོད་ཀྱང་། ད་དུང་ཡང་གང་དུ་ཡོད་མེད་སོགས་གསལ་ཁ་གང་ཡང་མེད་པ་ཆགས་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་རྒྱུས་ལོན་བྱུང་ཡོད་པ་རེད། བོད་ནང་དུ་ཆ་མཚོན་ན། ངལ་རྩོལ་བསྒྱུར་བཀོད་ར་བའི་ས་ཚིགས་ཁག་ཅིག་འཛུགས་སྐྲུན་བྱས་ཡོད་པ་སྔ་རྗེས་སུ་བརྗོད་མཁན་བྱུང་བ་མ་ཟད། སྲུང་སྐར་བརྒྱུད་པར་ལེན་བྱས་པ་དང་། གུ་གལ་གྱི་འཛམ་གླིང་ས་ཁྲ་ལྟ་བཤེར་བྱེད་མཁན་ཚོས་ཉེ་ལམ་བོད་ཀྱི་ས་ཁྱོན་ཞིག་གསལ་ཁ་མེད་པ་འདི་རྒྱ་ནག་གཞུང་གིས་སྦས་གསང་བྱེད་དགོས་པ་གང་རེད་ཅེས་དོགས་འདྲི་བྱས་ཡོད་པ་དང་། དེ་ཡང་རེ་ཌིཊ་ཞེས་པའི་དྲ་རྒྱ་བཀོལ་སྤྱོད་བྱེད་མཁན་གྱི་ཁྲོད་བོད་ཀྱི་ས་ཁྲའི་ནང་ལ་བོད་ཀྱི་མངའ་རིས་ཕྱོགས་ཀྱི་ནུབ་རྒྱུད་ས་ཁུལ་མུ་པ་གྲོང་རྡལ་གྱི་ཉེ་འདབས་གྲོང་གསེབ་ཡིན་པ་དོགས་པ་བྱེད་སའི་ས་ཆ་ཞིག་དྲ་རྒྱའི་ས་ཁྲའི་ནང་མངོན་གསལ་དུ་མེད་པའི་ཐད་དོགས་སློང་གི་བགྲོ་གླེང་བྱེད་བཞིན་ཡོད་པ་དབྱིན་ཇིའི་The Daily Star་བརྒྱུད་ལམ་གྱིས་ལུང་འདྲེན་བྱས་ཡོད་པ་རེད། འདི་ནི་དྲ་རྒྱའི་ནང་དུ་མཆན་འདེབས་མཁན་ཞིག་གིས་ངལ་རྩོལ་བསྒྱུར་བཀོད་ར་བ་ཡིན་པའི་དོགས་སློང་དྲི་བ་གླེང་ཡོད་ཅིང་། མི་སྣ་གཞན་ཞིག་གིས་ས་ཁུལ་འདིར་གང་ཡང་མངོན་རྒྱུ་མི་འདུག་ཅེས་བརྗོད་ནས། རྒྱ་ནག་གཞུང་གིས་ས་ཁུལ་འདིར་གནས་ཚུལ་སྦས་གསང་བྱས་པ་འདི་འདྲ་གང་རེད་ཅེས་དྲི་བ་ཡང་གླེང་ཡོད་པ་རེད། རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་ཐབས་སུ་ཐབས་ཤེས་ཡོད་རྒུ་བྱེད་ཀྱི་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་བརྗོད་བཞིན་ཡོད་པ་ལྟར། རྒྱ་ནག་གཞུང་གི་བྱ་སྤྱོད་འདི་དག་བོད་མི་ཚོས་མཁྱེན་རྟོགས་དགོས་པ་དང་། འདིའི་ཐོག་ནས་གདོང་ལེན་བྱ་དགོས་རྒྱུ་གལ་ཆེན་པོ་ཆགས་ཡོད་པ། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གསུངས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་26་ཉིན་རྒྱ་ནག་གཞུང་གིས་ཇུས་འགོད་བྱས་པའི་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་ཆོས་ལུགས་ལས་དོན་ཟེར་བའི་བཀོད་སྒྲིག་འོག་རྒྱ་ནག་རྒྱལ་ཡོངས་ཆོས་ལུགས་ལས་དོན་གྱི་དགོངས་དོན་བཞིན་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་རྒྱུའི་ཁ་ཕྱོགས་ལག་བསྟར་ཆེད། རྒྱལ་སྤྱིའི་ཁྲིམས་སྲུང་གི་དཔེ་བཟང་གྲྭ་བཙུན་དང་དགོན་སྡེ་ཁག་ལ་གཟེངས་བསྟོད་ཚོགས་འདུ་ཟེར་བ་ཞིག་དར་མདོ་གྲོང་ཁྱེར་དུ་འཚོགས་ཡོད་འདུག་ལ། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས། དོན་དུ་ད་ཁོ་རང་ཚོ་དམིགས་ཡུལ་ངོ་མ་དེ་ཅིག་རྒྱ་ནག་གི་གུང་ཁྲན་ཏང་ལ་དགའ་ཞེན་ནས་རྒྱ་ནག་གཞུང་ལ་ཡིད་ཆེས་སླེབས་ཐུབ་ཡ། ནས་ཁོ་མང་ཚོགས་ཀྱི་ཐོག་ནས་ན་ཡང་ཁོ་རྒྱ་ནག་གི་གང་བཤད་པ་དེ་ལག་ལེན་བསྟར་ཐུབ་ཡ་གི་ད་དམིགས་ཡུལ་དེ་བཅངས་བསྡད་རེད་ལ། ཐེངས་འདིར་རྒྱ་ནག་གཞུང་གིས་ཚོགས་འདུའི་ཐོག་ཁུལ་རིམ་པའི་དཔལ་ཡོན་དང་ཞི་མཐུན། བདེ་འཇགས་བཅས་ཀྱི་དགོན་སྡེ་76་དང་རྒྱལ་སྤྱིའི་ཁྲིམས་སྲུང་གི་དཔེ་བཟང་གྲྭ་བཙུན་813་བཅས་ལ་གཟེངས་བསྟོད་བྱ་དགའ་ཟེར་བ་སྤྲད་ཡོད་པ་མ་ཟད། ཚོགས་འདུའི་སྟེང་དཀར་མཛེས་ཁུལ་དམར་ཤོག་དྲུང་ཆེ་ཧྲེན་དབྱང་ཟེར་བས་ཆོས་ལུགས་རྒྱ་ནག་ཅན་དུ་བསྒྱུར་རྒྱུ་མཐའ་འཁྱོངས་བྱེད་དགོས་པ་དང་། དགོན་སྡེར་ཁྲིམས་ལྟར་ཚད་ལྡན་དོ་དམ་བྱེད་པའི་གྲུབ་འབྲས་སྲ་བརྟན་དུ་གཏོང་དགོས་སྐོར་སོགས་བཤད་ཡོད་པ་དང་། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་ཟེར་གྱི། ད་མདོར་ན་བོད་ད་ལྟ་ད་ཆ་ཡོད་བསྡད་པའི་ནང་པ་སངས་རྒྱས་པའི་ཆོས་འདི། དེ་ནས་ད་ལྟ་གུང་ཁྲན་ཏང་གི་ཆབ་སྲིད་ཀྱི་སྒྲོམ་གཞིའི་འོག་ནས་ད་ནས་སོ་སོའི་ད་ཁྲིམས་ཀྱི་རྩ་དོན་སྐྱོང་ཡག་གི་ཆེད་དུ་ད་མཐུན་རྐྱེན་ལ་འགྲོ་ཡག་ཅིག་མ་གཏོགས་ད་འགལ་རྐྱེན་ལ་རྩ་ནས་ཡོང་མ་བཅུག་ཡག་གི་ད་ཆབ་སྲིད་ཀྱི་སྒྲོམ་གཞི་དེ་འདྲ་ཡིན་ས་རེད། གཞན་ཡང་འདི་ལོའི་ལོ་འགོ་ནས་བཟུང་རྒྱ་ནག་གཞུང་གིས་དྲ་ལམ་ཁག་ཏུ་ཆོས་འཆད་ཉན་དང་དར་སྤེལ་མི་ཆོག་པའི་སྒྲིག་ཁྲིམས་བཟོས་ཡོད་པ་མ་ཟད། མཚོ་སྔོན་ཞིང་ཆེན་གྱིས་སྔ་ལོའི་ཕྱི་ཟླ་7་པའི་ནང་བསྐྱར་བཅོས་བྱས་པའི་མཚོ་སྔོན་ཞིང་ཆེན་ཆོས་ལུགས་ལས་དོན་སྲོལ་ཡིག་ཞེས་པ་སྔ་ལོའི་ཕྱི་ཟླ་10་པའི་ཚེས་1་ནས་བཟུང་ལག་བསྟར་གྱིས་ཆོས་ལུགས་རྒྱ་ནག་ཅན་དུ་འགྱུར་བའི་ཁ་ཕྱོགས་རྒྱུན་འཁྱོངས་དང་། ཆོས་ལུགས་པས་དད་ལྡན་སྤྱི་དམངས་ལ་རྒྱལ་གཅེས་རིང་ལུགས་དང་རྒྱལ་ཁབ་འདུ་ཤེས་དང་སྤྱི་དམངས་འདུ་ཤེས་ཁྱབ་སྤེལ་དགོས་པ་སོགས་བཟོས་ཡོད་པ་རེད་ལ། དུས་དང་མཚུངས་པའི་ཐོག་ནས་ང་ཚོའི་ངོས་ནས་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ད་རྒྱ་ནག་གི་སྲིད་བྱུས་དེ་འདྲའི་བསྟེན་གྱི་ཡོད་པ་དང་དེའི་རྒྱབ་ལྗོངས་རྒྱུ་མཚན་ག་འདྲས་ཡིན་པ་དེ་ང་ཚོ་འགྲེལ་བཤད་རྒྱག་ཐུབ་དགོས་ཡ། དེ་དང་འབྲེལ་བའི་ཐོག་ནས་གདོང་ལེན་དང་གོ་བརྡ་འདྲ་བོ་མ་སོང་ན་ག་འདྲས་སྤྲད་དགོས་ཡོད་མེད་དེ་ང་ཚོ་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་རེད་འདུག་ལ། སྔ་ལོའི་ཕྱི་ཟླ་9་པའི་ཚེས་27་ཉིན་རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་ནང་བསྟན་སློབ་གླིང་ཞེས་པ་རུ་བོད་བརྒྱུད་ནང་བསྟན་རྒྱ་ཡིག་ནང་བསྒྱུར་རྒྱུའི་དཔྱད་ཞིབ་ཚོགས་འདུ་ཞེས་པ་ཞིག་འཚོགས་ཡོད་པ་རེད་ལ། སྐབས་དེར་བོད་རང་སྐྱོང་ལྗོངས་ལས་དོན་མཐུན་སྦྱོར་ཚོགས་པའི་འགན་འཛིན་གཞོན་པ་ཧྲི་ཐར་ཟེར་བས་ནང་བསྟན་ལས་རིགས་སུ་རྒྱལ་ཁབ་སྤྱི་སྤྱོད་སྐད་ཡིག་ཁྱབ་གདལ་གཏོང་བར་ངོས་འཛིན་གཏིང་ཟབ་དང་། མེས་རྒྱལ་གོང་བུ་གཅིག་གྱུར་ལ་མཐའ་གཅིག་ཏུ་སྲུང་སྐྱོང་བཅས་ལ་དམིགས་དགོས་སྐོར་བརྗོད་ཡོད་པ་དང་། ཡང་། འདི་ནི་ལས་འགུལ་འདི་ལྟ་བུའི་བརྒྱུད་ནས་གང་ལྟར་བོད་ནང་ལོགས་ལ་ཆོས་རང་གི་ཐོག་ནས་ནུས་པ་བཏོན་ཐུབ་མཁན་གྱི་གང་ཟག་ཁྱད་དུ་འཕགས་པ་དཔེ་ད་བྱས་ན་བླ་མ་སྤྲུལ་སྐུ་དགེ་བའི་བཤེས་གཉེན་མང་པོ་ཡོད་པ་ད་དེ་ཚོའི་ཐོག་ལ་མུ་མཐུད་ནས་དམ་དྲག་བྱེད་ཡ་དང་། དེ་ནས་མིའི་ནང་ལོགས་ལ་ཆོས་ཀྱི་ཡོན་ཏན་དང་རྟོགས་པ་དེ་འདྲ་གང་ཡང་མེད་དེ་ཀྱང་། དེ་ནས་འཕྲལ་སེལ་གྱི་ཁེ་ཕན་འཚོལ་བསྡད་མཁན་གྱི་དེ་ནས་སྐུ་ཚབ་པའི་རིགས་གཅིག་ལ་ཡང་ད་རྒྱ་ནག་གཞུང་གིས་ཆོས་ལུགས་ཀྱི་ཐ་སྙད་འདྲ་མི་འདྲ་བའི་མིང་བཏགས་ནས་བེད་སྤྱོད་བཏང་ཡང་། ད་མ་འོངས་པ་དེ་འདྲའི་ཡོང་རྒྱུ་གི་ད་ཕལ་ཆེར་གཏན་འཁེལ་ལྟ་བུ་ཅིག་རེད། ཆོས་ལུགས་རྒྱ་ནག་ཅན་དུ་བསྒྱུར་དགོས་པའི་ལས་གཞི་ཟེར་བ་ནི་ཕྱི་ལོ་2020་ལོར་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིན་གྱི་སྣེ་ཁྲིད་འོག་བོད་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་ཟེར་བའི་སྟེང་ཞི་ཅིན་ཕིན་ནས་ཆོས་ལུགས་རྒྱ་ནག་ཅན་དང་སྤྱི་ཚོགས་རིང་ལུགས་ཀྱི་ཁ་ཕྱོགས་དང་མཐུན་དགོས་སྐོར་གྱི་གཏམ་བཤད་བྱས་པ་ནས་ཤུགས་ཆེ་རུ་སྤེལ་འགོ་ཚུགས་ཡོད་པ་དང་། སྤྱིར་རྒྱ་ནག་གཞུང་གིས་དེ་སྔ་ནས་རྒྱལ་གཅེས་ཆོས་གཅེས་དང་ཆོས་ལུགས་ཀྱིས་སྤྱི་ཚོགས་ལ་ཞབས་འདེགས་ཞུ་དགོས་པ་སོགས་ཀྱི་མིང་འོག་ནས་བོད་ནང་གི་དགོན་སྡེ་ཁག་དང་སྤྱི་ཚོགས་ཁྱོན་ཡོངས་ནང་ཆོས་ལུགས་ཀྱི་ཤུགས་རྐྱེན་མི་ཡོང་བའི་ལས་འགུལ་སྣ་མང་སྤེལ་བཞིན་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས། གཟའ་འཁོར་རྗེས་མ་པེ་ཅིང་དུ་འཚོགས་རྒྱུའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་ནང་འཁྱག་ཤུད་དང་གངས་རྩེད་འགྲན་བསྡུར་ནང་བོད་མི་ལོ་ན་18་ཡིན་པ་ཚེ་རིང་དགྲ་འདུལ་ལགས་དང་དབྱངས་ཅན་ལྷ་མོ་ལགས་གཉིས་ཀྱིས་འགྲན་ཞུགས་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་པ་དང་། འདི་ནི་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་སྤེལ་ཁང་གི་གནས་ཚུལ་ལྟར་ན། བོད་མི་ཡིས་དགུན་དུས་ཨོ་ལིམ་པིག་རྩེད་འགྲན་ནང་ཞུགས་པ་ཐོག་མར་ཡིན་པ་བརྗོད་ཡོད་པ་རེད། ཕྱོགས་གཞན་ཞིག་ནས་བཙན་བྱོལ་བོད་མི་དང་ཡུ་གུར་བ། ཧོང་ཀོང་ལས་འགུལ་བ་བཅས་ཀྱིས་སྔ་རྗེས་སུ་པེ་ཅིང་ཨོ་ལིམ་པིག་དང་འབྲེལ་ནས་ངོ་རྒོལ་དང་ཞུ་གཏུག་གི་ལས་འགུལ་སྣ་མང་སྤེལ་ཡོད་པ་མ་ཟད། ཉེ་ལམ་པེ་ཅིང་ཨོ་ལིམ་པིག་རྩེད་འགྲན་ནང་དུ་འགྲན་ཞུགས་བྱེད་མཁན་གྱི་ཨ་མི་རི་ཀ་དང་ཁེ་ན་ཌ། ཉི་ཧོང་། ཧྥིན་ལན། སུའེ་ཏན་སོགས་ཀྱི་རྩེད་མོ་བ་24་ཙམ་ལ་ཐུག་འཕྲད་ཞུ་གཏུག་བྱས་ཏེ། བོད་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་བཅས་ཀྱི་འགྲོ་བ་མིའི་ཐོབ་ཐང་གི་དཀའ་སྡུག་གནས་སྟངས་ཐད་ངོ་སྤྲོད་གནང་ཡོད་པ། ཞུ་གཏུག་གནང་མཁན་རིག་འཛིན་ལགས་དང་སོ་ནི་ཡ། ཧྥ་རན་སིས་ཝི་བཅས་ཀྱིས་ཕྱི་ཟླ་དང་པོའི་ཚེས་26་ཉིན་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་གནང་པའི་གསར་འགོད་ལྷན་ཚོགས་ཐོག་འགྲེལ་བརྗོད་གནང་ཡོད་པ་རེད། ཁོང་རྣམ་པས་རྒྱལ་སྤྱིའི་རྩེད་འགྲན་པ་རྣམས་ལ་ཞུ་གཏུག་བྱེད་པའི་སྐབས་ལ། བོད་དང་ཤིན་ཅང་། ཧོང་ཀོང་བཅས་རྒྱ་ནག་གིས་འགྲོ་བ་མི་ཡི་ཐོབ་ཐང་རྡོག་རོལ་བཏང་དང་གཏོང་མུས་ཐད་ལ་བསམ་ཚུལ་བརྗོད་དགོས་པའི་དགོས་འདུན་བཏོན་པ་དང་མཉམ་དུ། རྒྱལ་སྤྱིའི་ཨོ་ལིམ་པིག་ལྷན་ཚོགས་ཀྱི་ངོས་ནས་རྒྱ་ནག་ཏུ་རྩེད་འགྲན་འཚོགས་པའི་སྐབས་ལ། རྩེད་འགྲན་པའི་རང་དབང་སྲུང་སྐྱོབ་ཐད་རྒྱ་ནག་དང་ཐད་ཀར་གདོང་ལེན་གྱིས་སྲུང་སྐྱོབ་ཇི་ལྟར་བྱེད་ཀྱི་ཡོད་མེད་ཐད་ཐུགས་འཚབ་ཡོད་པ་ཡང་གསུངས་ཡོད་པ་རེད། ཡང་ཕྱི་ལོ་2008་ལོར་རྒྱ་ནག་ཏུ་ཨོ་ལིམ་པིག་འཚོགས་པའི་སྐབས་འཇིགས་བྲལ་གློག་བརྙན་བཟོས་ནས་ལོ་6་ལ་བཙོན་འཇུག་ཉེས་ཆད་ཕོག་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས། རྒྱ་ནག་ཏུ་དགུན་དུས་ཨོ་ལིམ་པིག་རྩེད་འགྲན་འཚོགས་རྒྱུར་ངོ་རྒོལ་དང་བོད་དོན་ཞུ་གཏུག་ཆེད་ཡུ་རོབ་ཨེ་སི་ཊོ་ནི་ཡའི་ནང་དུ་བསྐྱོད་ཡོད་ཅིང་། ཨེ་སི་ཊོ་ནི་ཡའི་གྲོས་ཚོགས་འཐུས་མི་ཁག་ཅིག་དང་ཕྱི་སྲིད་ལྷན་ཁང་གི་གནད་ཡོད་མི་སྣ། ད་ག་ནང་བཞིན་ས་གནས་གསར་འགྱུར་བརྒྱུད་ལམ་ཁག་ལ་བོད་དོན་སྐོར་ཞུ་གཏུག་དང་གསལ་བཤད་གནང་སྟེ། ད་ལྟའི་ཆར་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་དུ་འབྱོར་ནས་ཕྱི་ཟླ་དང་པོའི་ཚེས་24་ནས་བཟུང་རྒྱལ་ས་པྲག་ནང་དུ་མུ་མཐུད་ལས་འགུལ་སྤེལ་ཡོད་ཅིང་། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འོག་མར་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་ཀྱི་ལས་རིམ་ཞིག་གི་ཐོག་ལ་ཡང་ཞུགས་ཡོད་པ་རེད། དོན་གྲུབ་དབང་ཆེན་ལགས་ཀྱི་ཞུ་གཏུག་སྐོར་སྐྱོད་ཀྱི་ས་ཚིགས་རྗེས་མ་འདི་ཨེ་སི་ཊོ་ནི་ཡ་རུ་ཕེབས་ནས་མུ་མཐུད་ལས་འགུལ་སྤེལ་རྒྱུ་ཡིན་པ་རེད། ཁོང་གིས་2021་ཕྱི་ཟླ་11་ནས་འགོ་བརྩམས་ཏེ་ཡུ་རོབ་ཀྱི་རྒྱལ་ཁབ་14་ནང་སྐོར་སྐྱོད་གནང་བཞིན་པ་དང་། ཕྱི་ཟླ་གཉིས་པའི་ཚེས་10་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝར་ལས་འགུལ་འདི་མཇུག་བསྡོམས་གནང་རྒྱུ་ཡིན་པ་རེད། རྟ་དབང་དགོན་པའི་མཁན་ཟུར་གུ་རུ་རིན་པོ་ཆེ་མཆོག་ལ་རྒྱ་གར་གཞུང་གིས་པདྨ་ཤྲི་གཟེངས་རྟགས་གནང་གཏན་འཁེལ་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་ཤར་ཕྱོགས་ཀྱི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལོ་ལྟར་སྤྱི་ཟླ་དང་པོའི་ཚེས་26་རྒྱ་གར་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་ཉིན་མོ་སྲུང་བརྩིའི་མཛད་སྒོའི་ཐོག་རྒྱ་གར་གྱི་སྲིད་བློན་མཆོག་ནས་མང་ཚོགས་ཁྲོད་གཟེངས་རྟགས་མཐོ་ཤོས་ཨང་བཞི་པར་གྲགས་པ་པདྨ་ཤྲི་ཞེས་པ་དེ་འབུལ་སྲོལ་ཡོད་པ་བཞིན། འདི་ལོའི་པདྨ་ཤྲི་གཟེངས་རྟགས་བཞེས་མཁན་ཁྱོན་128་ཡོད་པའི་ཁྲོད་རྒྱ་གར་བྱང་ཤར་ཨ་རུ་ན་ཅལ་རྟ་དབང་དགོན་པའི་མཁན་ཟུར་གུ་རུ་སྤྲུལ་སྐུ་རིན་པོ་ཆེ་མཆོག་ལ་པདྨ་ཤྲི་གཟེངས་རྟགས་གནང་གཏན་འཁེལ་ཡོད་པའི་གཞུང་འབྲེལ་གསལ་བསྒྲགས་གནང་ཡོད་པ་རེད་འདུག། གནས་ཚུལ་འདི་ཐོན་མ་ཐག་ཏུ་ཨ་ནི་འབྲེལ་ཡོད་མང་པོ་ཅིག་གིས་དེའི་ཐོག་ལ་ཨ་ནི་འཚམས་འདྲི་གནང་མཁན་དང་། ཨ་ནི་ད་ག་ནང་བཞིན་ཅིག་ཕ་གིའི་གསུང་འཕྲིན་གནང་མཁན་དེ་འདྲ་མང་པོ་བྱུང་། དེའི་ནང་ནས་ཀྱང་ད་ང་ཚོ་དེ་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ད་ལྟ་ནང་ཁྱེད་རང་གསུངས་པ་ནང་བཞིན་ཊུའི་ཊར་དང་འོ་ད་དེ་འདྲའི་ངོ་དེབ་ཀྱི་ཐོག་ལ་ཡ་འཚམས་འདྲི་དེ་འདྲ་གནང་ཤག། ད་དེ་ཚོ་གང་ག་ད་ད་གིན་གོང་དུ་ཞུས་པ་དང་གཅིག་མཚུངས་རེད། ཨ་ནི་ཅིག་ཕ་གིའི་ད་བཟང་པོའི་བྱ་བ་གཅིག་ལ་རྗེས་སུ་ཡི་རང་གི་བསྔགས་བརྗོད་དང་དེ་འདྲ་གནང་པ་དེ་ལ་ང་རང་ངོས་ནས་ཡིན་ན་ཡང་ཚང་མ་ལ་ཡ་བཅོས་མིན་གྱི་དེ་ནས་ཐུགས་རྗེ་ཆེ་ཟེར་ནས་འོ་དེ་ཞུ་འདོད་བྱུང་སོང་། སྤྱིར་རྒྱ་གར་གཞུང་གིས་པདྨ་ཤྲི་ཞེས་པའི་གཟེངས་རྟགས་དེ་བཞིན་རྒྱ་གར་མང་ཚོགས་ཁྲོད་ཤེས་ཡོན། སྒྱུ་རྩལ། རྩེད་སྣ་འགྲན་བསྡུར་བ། ཚན་རིག་དང་བཟོ་སྐྲུན་ལས་རིགས། དེ་བཞིན་ཆོས་ཕྱོགས་ཀྱི་ཐོག་ནས་སྤྱི་ཚོགས་ལ་ཕན་པའི་ཞབས་འདེགས་བསྒྲུབས་པ་ལ་ངོས་འཛིན་གྱི་ཚུལ་དུ་གཟེངས་རྟགས་དེ་འབུལ་སྲོལ་ཡོད་པ་བཞིན། ད་རེས་རིན་པོ་ཆེ་མཆོག་ནས་མི་ཚེ་ཧྲིལ་པོར་ནང་པའི་ཆོས་དང་རིག་གཞུང་ཐོག་སློབ་སྦྱོང་གནང་པ་ཙམ་དུ་མ་ཟད། ལས་དོན་གྱི་ཐོག་ནས་དགོན་སྡེ་གྲྭ་ཚང་དང་སློབ་གྲྭའི་འཛིན་སྐྱོང་། དེ་བཞིན་སྤྱི་ཚོགས་ཁྲོད་ཆོས་ཕྱོགས་དང་འབྲེལ་བའི་བསླབ་བྱ་བཟང་པོ་རྣམས་མང་ཚོགས་ལ་ངོ་སྤྲོད་གནང་བ་དེ་ཡང་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྔ་རྗེས་གནང་བ་རྣམས་སྙིང་ལ་བཅངས་པའི་ཐོག་མི་མང་ལ་མར་ངོ་སྤྲོད་གནང་ཐུབ་པ་ལ་བརྟེན་ནས་ད་རེས་ཀྱི་གཟེངས་རྟགས་དེ་ཐོབ་པ་ཞིག་ལ་ངོས་འཛིན་ཞུ་བཞིན་ཡོད་པ་ཁོང་ནས་གསུང་གི་འདུག། དེ་ནི་༧གོང་ས་༧སྐྱབས་མགོན་ཆེན་པོའི་གསུང་ཆོས་དང་བཀའ་སློབ་མང་པོ་ཞུས་པ་ཡིན་ཙང་། དེའི་གི་དེ་ནི་ཚོར་བའི་ཤུགས་རྐྱེན་གྱི་ཐོག་ནས་སོ་སོ་ཡིན་ན་ཡང་འོ་ད་དེ་ཚོའི་ཐོག་ལ་དུས་རྒྱུན་དུ་ཉམས་ལེན་བྱེད་ཀྱི་ཡོད་ལ། དེ་ནས་གཅིག་ཕ་གིའི་ད་དགེ་འདུན་གྱི་སྡེའི་ནང་ལོགས་ལ་ཡིན་ན་ཡང་གཙོ་བོ་ཆོས་ཕྱོགས་ཀྱི་དེ་ནས་ཕ་གིའི་སློབ་ཁྲིད་བྱེད་ཡ་དང་། དེ་ནས་གཅིག་ཕ་གིའི་ཆོས་ཕྱོགས་ནས་གསུངས་པའི་བསླབ་བྱ་དེ་གའི་དེ་མར་ཨ་ནི་ངོ་སྤྲོད་ཞུ་ཡ་དང་། ད་ད་ག་ནང་བཞིན་གཅིག་ཕ་གིའི་ད་ང་ཚོ་འདི་པ་ས་གནས་མོན་གྱི་ལུང་པར་ཆ་བཞག་པ་ཡིན་ན། གཡས་གཡོན་འདི་གའི་གང་ག་ད་ཆོས་དད་ཆེན་པོ་ཡོད་སའི་གི་ ས་ཁུལ་ཡིན་པ་ཡིན་དུས། དེ་བར་ལ་དུས་རྒྱུན་ཨ་ནི་འགྲོ་དུས་ཙམ་པ་ལ་ཡ། དེ་ནས་ཆོས་ཕྱོགས་ནས་གསུངས་པའི་ཨ་ནི་བྱམས་སྙིང་རྗེ་གི་བསླབ་བྱ་དེ་གི་དེ་མར་ངོ་སྤྲོད་ཞུས། དེ་ལ་བརྟེན་ནས་ཕ་གིའི་སྤྱི་ཚོགས་དེ་ཞི་བདེ་ཡོང་ཡག་དང་འཆམ་མཐུན་ཡོང་ཡག་དང་དེ་ཚོའི་ཐོག་ལ་ད་ཏོག་ཙམ་ཤུགས་སྣོན་ལས་ཀ་ཏན་ཏན་བྱས་ཡོད་བསམ་པ་རབ་དེ་འདྲ་དྲན་གྱི་འདུག་དེ་འདྲ་སོང་ཙང་དེ་འདྲའི་ཞིག་གི་ཐོག་ནས་ཨ་ནི་ད་ལན་རྒྱ་གར་དབུས་གཞུང་ནས་ད་དེ་འདྲའི་གི་དཔེ་བཟང་པོའི་བྱ་བ་གཅིག་ལ་ངོས་བཞེས་ལ་མ་སོང་གནང་བྱས་ཨ་ནི་གཟེངས་རྟགས་དེ་གསོལ་རས་གནང་པ་ཞིག་རེད་བསམ་དེ་འདྲ་དྲན་གྱི་ཡོད། རིན་པོ་ཆེ་མཆོག་ཕྱི་ལོ་1968ལོར་མོན་ཡུལ་ཁམས་སྒར་གྲོང་ཡུལ་བཟང་མོ་ཐང་ས་གནས་སུ་ཡབ་བློ་བཟང་རབ་བརྟན་དང་ཡུམ་པད་མ་ཆོས་སྒྲོན་གཉིས་ཀྱི་སྲས་སུ་སྐུ་འཁྲུངས་པ་དང་། ཁོང་དགུང་ལོ་5ར་སོན་སྐབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མི་རབས་བླ་མ་སྐུ་ཕྲེང་11པ་ཐུབ་བསྟན་སྐལ་ལྡན་རིན་པོ་ཆེ་མཆོག་གི་ཡང་སྲིད་དུ་ངོས་འཛིན་གནང་ཡོད་འདུག་ཁོང་ཆུང་དུས་སྐུ་གོང་མའི་གདན་ས་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་དུ་ཆོས་ཞུགས་མཛད། དེ་ནས་རྡ་ས་རིགས་ལམ་སློབ་གཉེར་ཁང་དུ་སྒྲིག་ཞུགས་ཀྱིས་དགེ་བའི་བཤེས་གཉེན་བློ་བཟང་རྒྱ་མཚོ་སོགས་བསྟེན་ནས་བོད་ཀྱི་བརྡ་སྤྲོད་སུམ་རྟགས་ཨིན་ཧིན་སྐད་ཡིག་རིགས་ལམ་བསྡུས་གྲྭ་ནས་དབུ་འཛུགས་ཀྱིས་དགེ་བའི་བཤེས་གཉེན་དུ་མའི་དྲུང་ནས་མདོ་སྔགས་ཀྱི་ཟབ་ཆོས་མང་དུ་གསན། ཕྱི་ལོ་1994ལོར་ལྷ་རམས་རྒྱུགས་སྤྲོད་ཚུལ་བཞིན་མཛད་ནས་འབྲས་སྤུངས་སྒོ་མང་གྲྭ་ཚང་དུ་དགེ་བཤེས་ལྷ་རམས་པའི་དམ་བཅའ་གནང་གྲུབ་རྗེས་ཕྱི་ལོ་2008ལོ་ནས་ཕྱི་ལོ་2016བར་རྟ་དབང་དགོན་པའི་མཁན་པོ་གནང་ཡོད་པ་དང་། ད་ལྟའི་ཆར་ཁོང་འབུམ་སྡེ་ལར་རྟེན་གཞི་བྱས་པའི་ཐུབ་མཆོག་དགའ་ཚལ་གླིང་དགོན་པའི་དགེ་འདུན་པ་ཚོའི་འཚོ་བའི་སློབ་གཉེར་ལ་གཟིགས་རྟོག་དང་ནང་ཆོས་ངོ་སྤྲོད་དཔེ་དེབ་ལྗགས་རྩོམ། དེ་བཞིན་ཁོང་ནས་ཁུལ་དེར་ཡོད་པའི་ཕྲུ་གུ་ཉམ་ཐག་ཚོ་ལ་ཤེས་ཡོན་གྱི་གོ་སྐབས་འབུལ་ཆེད་ཕྱི་ལོ་2019ལོར་གུ་རུ་བསྟན་པའི་སྒྲོན་མེ་ཞེས་པའི་སློབ་གྲྭ་གསར་འཛུགས་གནང་ཐུབ་པ་བྱུང་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་ནག་གཞུང་གིས་ཕྱི་ལོ་2017ནས་2020བར་རྒྱ་ནག་རྒྱལ་ཡོངས་སུ་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཚབས་བཟོ་བ་ཟེར་ཏེ། མི་གྲངས་1330ལ་ཁྲིམས་བཤེར་བྱས་པ་དང་། དེའི་ཁོངས་སུ་རྒྱལ་ཁབ་མགོ་རྟིང་སློག་པ་དང་ཁ་བྲལ་ལས་དོན་སྤེལ་བ། དེ་འབྲེལ་གྱི་ངན་སྐུལ་དང་སོ་ཉུལ། རྒྱལ་ཁབ་ཀྱི་གསང་བ་ཕྱི་གྱར་བྱས་པའི་མིང་བྱང་འོག་ཕྱི་ལོ་2018ལོར་བོད་མི་མི་གྲངས་25ལ་ཁ་བྲལ་གྱི་བྱ་འགུལ་སྤེལ་བ་དང་ཁ་བྲལ་གྱི་སྡེ་ཚོགས་ལ་དངུལ་དངོས་ཀྱི་རོགས་སྐྱོར་བྱས་པ་ཟེར་ནས་ཁྲིམས་བཤེར་བྱས་ཡོད་ཅིང་། 2019ལོར་ཆ་མཚོན་པ་ཡིན་ན་བོད་མི་37ལ་ནག་ཉེས་རྣམ་གྲངས་24བཀལ་བ་དང་། 2020ལོར་བོད་མི་74ལ་ནག་ཉེས་རྣམ་གྲངས་65བཙུགས་ཏེ་རྒྱལ་ཁབ་བདེ་འཇགས་ཀྱི་ཉེན་ཚབས་བཟོས་པའི་ཉེས་མིང་བཙུགས་ནས། གནས་ཚུལ་དེ་བྱུང་ཡོད་པའི་སྐོར་ཨ་རིའི་སན་ཧྥ་རན་སིས་ཀོ་ནང་དུ་ཆགས་པའི་ཏུའེ་ཧྭ་ཐེབས་རྩ་ཚོགས་པས་གནས་ཚུལ་སྤེལ་ཡོད་པ་རེད། པད་མ་བཟང་པོ་ལགས་ཀྱིས་ལ་དྭགས་ས་གནས་ཁྲིམས་ཞིབ་པའི་ལས་ཁུར་དམ་འབུལ་དང་འབྲེལ་མ་འོངས་པར་ལས་དོན་རྣམས་དྲང་བདེན་གྱི་ཐོག་ནས་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་ཡོད་པ་རེད། གནས་ཚུལ་རྒྱས་པ་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། པད་མ་བཟང་པོ་ཞེས་བགྱི་བ། བཙན་བྱོལ་བོད་མིའི། བཙན་བྱོལ་བོད་མིའི། ལ་དྭགས་ས་གནས་ཁྲིམས་ཞིབ་ཁང་གི། སྐབས་དེར་པད་མ་བཟང་པོ་ལགས་ནས་གསར་འགོད་པར། ད་ལྟ་ཁོང་ནི་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་སྒྲུབ་མུས་ཡིན་ལ། མ་འོངས་པར་ལ་དྭགས་ས་གནས་ཁྲིམས་ཁང་དུ་ཁྲིམས་ལུགས་རིག་པའི་སློབ་སྦྱོང་ཐོན་པའི་ཁྲིམས་ཞིབ་པ་ཞིག་མ་བྱུང་བར་ལས་ཁུར་ཞུ་རྒྱུ་ཡིན་འདུག། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཡ་ཨ་ནི་ཅིག་གུས་རང་ད་ཅིག་ལ་དྭགས་ས་གནས་ཁྲིམས་ཞིབ་ཁང་ལ་ཡ་ཁྲིམས་ལུགས་རིག་པ་བའི་ཁྲིམས་ཀྱི་སློབ་སྦྱོང་ཐོན་མཁན་གྱི་ཁྲིམས་ཞིབ་པ་ཞིག་གསར་བསྐོ་མ་བྱུང་བར་དུ་ཡ་ཨ་ནི་ཅིག་སྔ་འཕྲོས་འཕྲལ་སེལ་གྱི་ཐོག་ནས་ཡ་ད་ལ་དྭགས་ས་གནས་ཁྲིམས་ཞིབ་པ་ལ་ཡ་ཨ་ནི་བསྐོ་བཞག་གནང་བ་རེད། དྲུང་ལས་པད་མ་བཟང་པོ་ལགས་ནི་ལ་དྭགས་བྱང་ཐང་ཧེ་ལེར་སྐྱེས་ཤིང་། སེན་ཇོ་སེབ་མཐོ་སློབ་ནས་ཚོང་རིག་ཐོག་སློབ་སྦྱོང་གནང་སྟེ་ཕྱི་ལོ་2013ལོ་ལ་དྭགས་ས་གནས་ཁྲིམས་ཁང་དུ་ཁྲིམས་དྲུང་དང་རྩིས་པ་གཅིག་ལྕོགས་སུ་བསྐོ་བཞག་གནང་འདུག་པ་དང་། ཡང་ཁོང་ནས་མ་འོངས་པར་ས་གནས་ཁྲིམས་ཞིབ་ཁང་གི་ལས་དོན་ཞུ་སྒོ་མཐའ་དག་ཐེངས་འདིར་དམ་འབུལ་གྱི་ཚིག་གཞིའི་དགོངས་དོན་དང་། གཙོ་བོ་བཅའ་ཁྲིམས་དོན་ཚན་67གྱི་དགོངས་དོན་དང་། སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་གནང་བའི་ཁྲིམས་སྒྲིག་གཞི་རྩར་བཟུང་བའི་ཐོག་ས་གནས་ཁྲིམས་ཞིབ་པའི་ཁྲིམས་དོན་དང་འཛིན་སྐྱོང་གི་ལས་དོན་རྣམས་དྲང་བདེན་གྱི་ཕྱོགས་ནས་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་སྐོར་བརྗོད་བྱུང་། ཨ་ནི་བསྐོ་བཞག་གནང་བ་གཞིར་བཟུང་ཅིག་ད་རིང་དེ་དམ་འབུལ་ཞུས་པ་རེད། ད་མ་འོངས་པ་ས་གནས་ཁྲིམས་ཞིབ་པའི་གི་ལས་དོན་ཞུ་སྒོ་མཐའ་དག་ཨ་ནི་ཅིག་ད་རིང་གི་ཡ་དམ་འབུལ་གྱི་ཚིག་གཞི་དགོངས་དོན་དང་། ཨ་ནི་གཙོ་བོ་བཅའ་ཁྲིམས་རིན་པོ་ཆེ་རེད། ཨ་ནི་བཅའ་ཁྲིམས་དོན་ཚན་67པའི་གི་ཡ་ཆ་རྐྱེན་འོག་ནས་ཡ་གཏན་འབེབས་ཞུས་པའི་གི་ཡ་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་ཡ་ཁྲིམས་ཡིག་གསུམ་རེད། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཡ་གཏན་འབེབས་གནང་བའི་གི་ཁྲིམས་སྒྲིག་བཅས་ཨ་ནི་གཞི་རྩར་བཟུང་བའི་ཐོག་ནས་ཡ་ཨ་ནི་མ་འོངས་ས་གནས་ཁྲིམས་ཞིབ་པའི་གི་ཡ་ཁྲིམས་དོན་དང་འཛིན་སྐྱོང་གི་ལས་དོན་དྲང་བདེན་གྱི་ཐོག་ནས་ཡ་ཞུ་རྒྱུ་ཡ་ཆོད་སེམས་བརྟན་པོ་ཡོད་ཞུ་ཡ་ཡིན། པད་མ་བཟང་པོ་ལགས་ནི་ཕྱི་ལོ་2021ཟླ་བ་5 པའི་ཚེས་1ནས་བཟུང་ཟུང་དྲུང་དུ་གནས་སྤར་གྱིས་ནང་སྲིད་ལས་ཁུངས་སུ་ཕྱག་ལས་གནང་ཡོད་པ་དང་། གཞན་འདི་ལོའི་སྤྱི་ཟླ་7པའི་ཚེས་1ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཟུང་དྲུང་དུ་གནས་སྤོས་བཅས་ཁྱོན་ལོ་8རིང་བོད་མིའི་སྒྲིག་འཛུགས་ཀྱི་ནང་སྲི་ཞུ་བསྒྲུབས་གནང་འདུག། བོད་མིའི་སྒྲིག་འཛུགས་ནས་རྒྱ་གར་ལྷོ་ཕྱོགས་དང་བྱང་ཕྱོགས་གཉིས་སུ་ས་གནས་བོད་མིའི་ཁྲིམས་ཞིབ་ཁང་དེ་དེ་སྔ་ནས་ཟུར་འཛུགས་གནང་ཡོད་པ་བཞིན། རྒྱ་གར་བྱང་ཕྱོགས་ལ་དྭགས་ལྕང་ལམ་ས་སོ་ནམ་གླིང་གཞིས་ཆགས་དང་ལྡེ་ར་ལྡུན་བདེ་སྐྱིད་གླིང་བཅས་སོ་སོའི་ནང་ས་གནས་ཁྲིམས་ཞིབ་པ་བསྐོ་གཞག་གནང་སྲོལ་ཡོད་པ་རེད་ལ། འདི་ལོའི་ལོ་འགོར་རྒྱ་གར་ལྷོ་ཕྱོགས་ནས་ས་གནས་ཁྲིམས་ཞིབ་པའི་དམ་འབུལ་ཀྱང་ཞུས་གནང་ཡོད་པ་རེད། ལ་དྭགས་ས་གནས་ཁྲིམས་ཞིབ་ཁང་དེ་ནི་ཕྱི་ལོ་2012ཟླ་8པའི་ཚེས་13ཉིན་གསར་འཛུགས་གནང་པ་དང་། དེའི་ཁྱབ་ཁོངས་སུ་ཇམ་མུ་ཀ་ཤི་མིར་མངའ་ཁུལ་དུ་གནས་སྡོད་བོད་མི་ཁ་ཐོར་དང་ལྷ་སྤྱིའི་ཁྱབ་ཁོངས་བོད་མི་གནས་སྡོད་ཁག་ཡོད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཡིན། ཉི་ཧོང་གི་གོང་མ་ན་རུ་ཧི་ཏོ་སྐུ་མདུན་དུ་བོན་གྱི་ཆོས་ལུགས་སྐོར་ཞིབ་འཇུག་གཏམ་བཤད་སྙན་འབུལ་ཞུས་འདུག་པ་དེ་ནི་ལོ་རྒྱུས་ནང་ཆེས་ཐོག་མ་དེ་ཆགས་ཀྱི་འདུག་བློ་བཟང་དགེ་ལེགས་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། ཉི་ཧོང་གི་གོང་མའི་ཕོ་བྲང་དུ་གོང་མ་ན་རུ་ཧི་ཏོ་སྐུ་མདུན་དུ་བོན་རིག་པའི་མཛེས་རྒྱན་གསར་པ་ཞེས་པའི་བརྗོད་གཞིའི་ཐོག་ཞིབ་འཇུག་གཏམ་བཤད་སྙན་འབུལ་ཞུས་འདུག་པ་འདི་ནི་ལོ་རྒྱུས་ནང་ཆེས་ཐོག་མ་དེ་ཆགས་ཀྱི་ཡོད་འདུག་ཅིང་། ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་དེའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་གསལ་ལ། འདིའི་ཐོག་ནས་བོད་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཉི་ཧོང་ནང་ལོགས་ལ་བོན་རིག་པ་གི་སྐོར་དང་བོད་པའི་རིག་པའི་གི་སློབ་སྦྱོང་སྐོར་ལ་ཚང་མས་དོ་སྣང་ཤུགས་ཆེན་པོ་ཞིག་བྱེད་ཀྱི་ཡོད་པ་དང་། གོང་མའི་གི་མདུན་ལ་དེ་འདྲའི་སྙན་སྒྲོན་བྱེད་ཡས་ཀྱི་གོ་སྐབས་རག་པ་འདི་དཔེ་ཡག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ང་ལ། ད་རེས་ཉི་ཧོང་གི་གོང་མའི་སྐུ་མདུན་དུ་བོན་ཆོས་ལུགས་སྐོར་ཞིབ་འཇུག་གཏམ་བཤད་སྙན་འབུལ་ཞུ་མཁན་ཉི་ཧོང་གི་མཁས་དབང་སློབ་དཔོན་སྐུ་ཞབས་ཀ་སུ་མི་མི་མ་ཀི་ལགས་ནི་དེ་སྔོན་བོན་གྱི་མཛོད་ཕུག་སོགས་ལ་ཞིབ་འཇུག་གནང་སྟེ་དཔྱད་རྩོམ་སྤེལ་འདུག་པ་མ་ཟད། མཁས་དབང་མཁར་རྨེའུ་བསམ་གཏན་རྒྱ་མཚོ་ལགས་དང་ལྷན་དུ་མཉམ་ལས་ཀྱིས་བོན་སྒོ་གསལ་བྱེད་ཞེས་པའི་དཔེ་དེབ་དབྱིན་བསྒྱུར་དང་དེ་འབྲེལ་དཔྱད་རྩོམ་ཡང་སྤེལ་ནུས་ཡོད་འདུག་གོང་ཞུས་སློབ་དཔོན་ཁོང་གི་སློབ་མ་ཀེའུ་ཀྲུ་གཙུག་ལག་སློབ་ཆེན་ནས་ཡིན་པའི་སློབ་དཔོན་སྐུ་ཞབས་སི་ཇི་ཀུ་མ་གའི་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཁོ་རང་བོན་གྱི་ཆོས་ལུགས་ཀྱི་དགེ་རྒན་ཇ་པན་ལ་ཡག་ཤོས་ཅིག་ཡིན། སློབ་དཔོན་སྐུ་ཞབས་ཀ་སུ་མི་མི་མ་ཀི་ལགས་ནི་གཙུག་ལག་སློབ་ཆེན་དེ་ཉིད་ཀྱི་ནང་དུ་བོད་རིག་པའི་ཐོག་ལ་མཁས་དབང་ཡིན་པ་མ་ཟད། ཉི་ཧོང་ནང་བོན་གྱི་ཆོས་ལུགས་དེའི་ཐོག་ཉམས་ཞིབ་གནང་མཁན་ཡག་ཤོས་གྲས་ཤིག་ཡིན་ཞིང་། ད་རེས་གོང་མའི་སྐུ་མདུན་དུ་མཁས་པ་གསུམ་གྱིས་སོ་སོ་ཡི་ཞིབ་འཇུག་སྙན་ཐོ་སྤྱན་འབུལ་ཞུས་ཡོད་པ་ནང་ནས་བོན་ཆོས་ལུགས་སྐོར་ཞིབ་འཇུག་གཏམ་བཤད་སྙན་འབུལ་ཞུ་རྒྱུ་བྱུང་བ་ནི་ཆེས་ཐོག་མ་དེ་ཡིན་པ་དང་། འདི་ནི་ཧ་ཅང་གི་གཟི་བརྗིད་རེད་ཅེས་འགྲེལ་བརྗོད་གནང་བྱུང་། ཉམས་ཞིབ་པ་ཐུབ་བསྟན་དགའ་བ་ལགས་ནི་ཉི་ཧོང་དུ་རྟེན་གཞི་བྱས་པའི་ཀེའུ་ཀྲུ་གཙུག་ལག་སློབ་ཆེན་ནང་བོད་ཀྱི་ནང་ཆོས་ཐོག་ལ་ཞིབ་འཇུག་གནང་མུས་ཡིན་འདུག་ལ། ཁོང་གིས་ད་རེས་བོན་ཆོས་ལུགས་སྐོར་ཉི་ཧོང་གི་གོང་མར་སྙན་འབུལ་ཞུ་ཐུབ་པ་འདི་ནི་བོད་ཀྱི་གནའ་བོའི་རིག་གནས་ལ་དམིགས་བསལ་གྱི་ཆེ་མཐོང་གནང་བ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག་ད་འདི་གནད་འགག་དངོས་གནས་གལ་ཆེན་པོ་རེད་མཐོང་གི་འདུག་ག་རེ་ཟེར་ན། ད་འཇར་པན་ལ་དཔེར་ན་བོད་ཀྱི་ཆོས་དང་རིག་གཞུང་ཟེར་དེ་དེ་འདྲའི་གི་ག་རེ་ཟེར་དགོས་རེད། དཔེར་ན་ད་ཉི་ཧོང་གི་ད་རྒྱལ་པོ་ཟེར་དགོས་རེད་པས། འོ་དེ་འདྲའི་མདུན་ལ་དེ་འདྲ་ཐེངས་མ་དང་པོ་ཡིན་གྱི་རེད། དེ་འདྲའི་རེད་བ། དཔེར་ན་ད་བོན་ཆོས་རེད། ད་ག་རེ་ཐོག་ནས་ཡིན་ན་དེ་འདྲའི་ཉི་ཧོང་གི་ཆ་ཚང་ལ་དེ་འདྲ་ཟེར་ནས་གོ་བརྡ་ཟེར་ན་ད་ཤེས་རྟོགས་ཡོང་ཡ་ཆེད་དུ་དེ་འདྲའི་བྱས་ཏེ་དངོས་གནས་དྲང་གནས་དཔེ་མི་སྲིད་དགའ་པོ་འགྲོ་ཆེན་པོ་རེད་བསམ་གྱི་འདུག་བོན་ནི་བོད་ལ་གནའ་རབས་ནས་ཡོད་པའི་ཆོས་ལུགས་ཤིག་ཡིན་པ་མ་ཟད། བོད་ཀྱི་རིག་གཞུང་འཕེལ་རིམ་དང་དམིགས་བསལ་གྱི་འབྲེལ་བ་ཡོད་པའི་ཆོས་ལུགས་ཤིག་ཀྱང་ཡིན་ཞིང་། ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉི་ཧོང་ནང་བོན་ཆོས་ལུགས་ལ་དམིགས་བསལ་གྱི་དོ་སྣང་བྱེད་དགོས་པའི་རྒྱུ་རྐྱེན་སྐོར་ངོ་སྤྲོད་གནང་གསལ་ལ། བོད་ཀྱི་དཔལ་ཡོན་དང་ཆོས་དང་རིག་གཞུང་འདི་ཕྱུག་པོ་ཞེ་པོ་ཡིན་དུས་ཙམ་པ་དེ་གི་ཁུངས་གཏུགས་ས་རོགས་དེ་བོན་དེ་ཆགས་ཀྱི་ཡོད་པ་ཅིག་ཁོང་ཚོས་ཧ་གོ་བྱས་དེ་ལ་ཞིབ་འཇུག་བྱས་དེ་ཁོང་ཚོས་དཔེ་གལ་ཆེན་པོ་ཞིག་བརྩི་གི་འདུག་གཅིག་དེ་རེད། གཉིས་པ་དེ་ཁོ་རང་ཚོ་གི་ཆོས་དེ་ག་རེ་ཟེར་ན་དེ་ཁོ་རང་ཚོ་གི་ནང་པའི་ཆོས་ལས་སྔོན་ལ་ཤིན་ཏོ་ལབ་ཡ་ཅིག་བྱུང་ཡོད་རེད། ཤིན་ཏོ་གི་ཆོས་དེ་དང་བོན་དེ་གཅིག་འབྲེལ་བ་ཅིག་ཡོད་པ་བཅས་གནས་ཚུལ་ཅིག་ཡོད་རེད། ནང་པའི་ཆོས་བོད་ལ་མ་དར་སྔོན་ནས་བོན་དེ་ཡོད་རེད། ཨ་ནི་ནང་པའི་ཆོས་རྒྱ་གར་འདི་ཉི་ཧོང་ལ་མ་དར་སྔོན་ནས་ཤིན་ཏོ་དེ་ཡོད་རེད། ཡིན་ནའི་གཉིས་ཆ་མཉམ་རུབ་ཐོག་ནས་གང་ཐུབ་ཐུབ་ཅིག་གནས་ཐུབ་པ་ཅིག་བྱུང་བསྡད་ཡོད་རེད་བ། དེ་ཁོ་ཚོ་གཅིག་པ་བྱས་མཐོང་བསྡད་ཡོད་རེད། དེའི་ཐོག་ནས་ཁོ་ཚོ་དོ་སྣང་ཤུགས་ཆེན་པོ་ཞིག་བྱེད་ཀྱི་ཡོད་ས་རེད་བསམ་གྱི་འདུག་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་སྔོན་2021ལོའི་ཕྱི་ཟླ་7པའི་ནང་གཡུང་དྲུང་བོན་གྱི་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེ་ཡིས་སློབ་མ་རྣམས་ལ་བཀའ་སློབ་སྩལ་བའི་སྐབས། བོད་ལ་ཡང་ནང་ཆོས་མ་དར་གོང་ལ་ང་རང་ཚོ་མི་རིགས་རང་གི་ད་པའི་ཁ་སོ་ར་གོམས་གཤིས་དེ་མར་འདྲེས་ནས་ཡོད་བསྡད་པ་དེ་ད་ང་ཚོ་བོན་པོའི་ཆོས་ལུགས་དེ་ཆགས་བསྡད་ཡོད་རེད། དཔེར་ན་ང་རང་ཚོ་དེ་དར་ལྕོག་མང་པོ་བཙུགས་བྱས་ཅིག་ལྷ་བསང་གཏོང་ཡག་དེ་དེ་ཕལ་ཆེར་བོན་ལུགས་ཆགས་བསྡད་ཡོད་རེད། ད་ལྟ་དར་ལྕོག་མང་པོ་བཙུགས་ཅིག་དེ་འདྲའི་གི་འདོད་པ་བཏོན་ཡག་དེ་ཚོ་བྱས་ནང་པའི་ཡུལ་གྲུ་གཞན་དག་ལ་ཕལ་ཆེར་མི་འདུག་ག་དེ་ང་རང་ཚོ་བོད་ལ་ཡ་ད་ཡོད་བསྡད་པ་ཅིག་ང་རང་ཚོ་གནའ་རབས་ཀྱི་ད་བོད་རང་གི་མི་ད་ཆོས་བརྒྱུད་ཆགས་བསྡད་ཡོད་རེད། འོ་ད་དེ་གི་དེ་ཚོ་ང་ཚོ་ཉམས་སུ་བླངས་བྱས། གཞན་ཡང་བོན་ནི་སྟོན་པ་གཤེན་རབ་མ་བྱུང་གོང་ནས་བོན་ལ་དར་སྲོལ་ཡོད་པའི་ལྷ་གསོལ་དགེ་སྒྲུབ་ཀྱི་གདོད་མའི་དད་མོས་ཀྱི་ཆོས་དད་གནང་ཚུལ་དེ་ལ་བོན་ཞེས་འབོད་ཀྱི་ཡོད་པ་ལོ་རྒྱུས་ནང་གསལ་འདུག་ལ། བོད་ཟེར་བའི་མིང་དེ་ཡང་བོན་ཞེས་པའི་ཐ་སྙད་ནས་བྱུང་བ་ཞིག་ཡིན་པ་ལོ་རྒྱུས་སྨྲ་བ་འགའ་ཡིས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྟོན་ཡིན། སྐུ་ཚེ་ཧྲིལ་པོ་ཆོས་ལ་འབད་པ་དང་བཤད་སྒྲུབ་ཀྱི་དཀའ་བ་སྤྱད་པའི་མཐའ་མར། རིམ་བཞིན་བདེ་ཆེན་གྱི་ཞིང་ལ་འཁོད་རྒྱུ་ནི་མཐར་ཐུག་གི་བསྒྲུབ་བྱ་ཡིན་ཞིང་། གནས་བརྟན་པ་དང་རྣལ་འབྱོར་བ་མང་པོས་གོམས་པ་དང་ཉམས་ལེན་ལ་བརྟེན་ནས་རང་ཉིད་དགོངས་པ་རྫོགས་པའི་གནས་སྐབས་སུ་རྟགས་དང་མཚན་མ་མང་པོ་མངོན་གྱི་ཡོད་ལ། ཉེ་ལམ་བྱེས་ཀྱི་གདན་ས་ཆེན་པོ་དགའ་ལྡན་ཤར་རྩེ་གྲྭ་ཚང་གི་ཕུ་ཁང་ཁང་ཚན་གྱི་རྒན་ཡེ་ཤེས་ཐུབ་བསྟན་ལགས་དགོངས་པ་རྫོགས་ཏེ། ཕྱི་ཚེས་25ཉིན་མོར་ཉིན་གྲངས་18སོང་ཡང་སྐུ་ཕུང་ལ་དྲི་མ་མེད་པ་དང་སྐུ་ཕུང་གི་ཚ་དྲོད་ལ་དམིགས་བསལ་འགྱུར་འགྲོས་ཆེན་པོ་མེད་པར་བཞུགས་ཡོད་པ་ཤེས་རྟོགས་བྱུང་ཞིང་། ད་ལྟ་ཚན་རིག་པ་ཚོས་འདིར་ཞིབ་འཇུག་གནང་བཞིན་ཡོད་པ་རེད། པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དགུང་གྲངས་83ལ་ཕེབས་པ་དགེ་བཤེས་ཡེ་ཤེས་ཐུབ་བསྟན་ལགས། ཁོང་དེ་སྔོན་ཁྲག་ཤེད་དང་གཅིན་སྙིའི་སྙུང་གཞི་ཡོད་པའི་ཐོག་བར་ལམ་ཁོང་ལ་གློ་ནད་ཊི་བིའི་སྙུང་གཞི་བྱུང་སྟེ་ཞལ་ལག་མཆོད་མ་ཐུབ་པ་དང་། དགུང་ནད་བབས་སོགས་ཀྱི་སྙུང་གཞི་དྭངས་སྐྱེད་མ་བྱུང་བར་ཟླ་བ་འདིའི་ཕྱི་ཚེས་8ཉིན་དགོངས་པ་རྫོགས་ཏེ་ཐུགས་དམ་བཞུགས་ཤིང་། ད་རིང་ཕྱི་ཚེས་26ཉིན་ཉིན་གྲངས་18ཕྱིན་པའི་རྗེས་སུ་ཁོང་གི་སྐུ་གཟུགས་ལ་དྲི་མ་གང་ཡང་མེད་པར་མུ་མཐུད་ཐུགས་དམ་བཞུགས་མུས་ཟིན་པ་རེད་འདུག། ང་ཚོ་རྒན་གྱི་མཚན་ལ་སྤྱིར་བཏང་རྒན་ཡེ་ཤེས་ཐུབ་བསྟན་ཞུ་གི་ཡོད་རེད། ཨ་ནི་མང་ཆེ་བ་ལ་རྒན་ཨ་བརྟན་ཨ་བརྟན་ཟེར་འོང་དེ་འདྲ་འདྲ་པོ་ཞུ་གི་ཡོད་རེད། ཨ་ནི་སྤྱིར་བཏང་རྒན་ཁ་སང་སྤྱི་ཟླ་དང་པོ་ཏ་རིག་8ཀྱི་ཞོགས་ཀའི་ཆུ་ཚོད་7དང་སྐར་མ་40། གཟའ་སྤེན་པ་གི་ཞོགས་ཀའི་དེ་འདྲ་འདྲ་པོ་དགོངས་པ་རྫོགས་སོང་། ཨ་ནི་དགོངས་པ་རྫོགས་ནས་ད་ད་རིང་བརྩིས་པ་ཉི་མ་ཞག་པོ་18། ཉི་མ་19འོང་དེ་འདྲ་འདྲ་པོ་བྱས་ཏེ་ད་ད་ལྟ་ལ་ཐུགས་དམ་བཞུགས་དང་བཞུགས་བཞིན་པ་འོང་དེ་འདྲ་འདྲ་པོ་ཡིན། སྤྱིར་བཏང་ཐུགས་དམ་ཞེས་པའི་ཐ་སྙད་དེ་ནི་སྔགས་བླ་མེད་ཀྱི་ཆོས་སྐད་ཡིན་པ་དང་། དེ་ནི་གཙོ་བོ་འཆི་བའི་གནས་སྐབས་སུ་ལུས་འབྱུང་བ་བཞིའི་ནང་ཐིམ་ཚུལ་གསུངས་ཤིང་། འཆི་བ་འོད་གསལ་རམ་སེམས་ཕྲ་མོ་སྙིང་ག་མི་ཤིགས་པ་ཐིག་ལེའི་ནང་གནས་པ་དེའི་སྐབས་སུ་གང་ཟག་དེའི་རྣམ་ཤེས་དེ་ལུས་དང་མ་བྲལ་བར་གནས་པའི་དུས་སྐབས་དེར་ཐུགས་དམ་ཞེས་བརྗོད་ཀྱི་ཡོད་པ་རེད་འདུག། དེ་འདྲའི་གི་འཆི་བ་འོད་གསལ་ཤེས་པ་ཕྲ་མོ་དེ་མངོན་དུ་གྱུར་པའི་སྐབས་ལ་ཡང་ནི་ཤེས་པ་ཕྲ་མོ་དེ་གི་ཡུལ་ཕྲ་མོ་སྟོང་པ་ཉིད་ཡུལ་དུ་བྱས་ནས་ད་སྟོང་པ་ཉིད་ཅིག་རྟོགས་ཡ། ཡང་མ་རྟོགས་ན་ད་ཡིད་དཔྱོད་ཙམ་གྱིས་དེ་ལ་མཉམ་པར་བཞག་ཡ་འདི་འདྲ་ཅིག་ཡོང་བསྡད་པ་བྱས་ཙང་། ད་འདི་འདྲའི་གི་ཤེས་པ་ཕྲ་མོ་དེ་གི་ཡུལ་སྟོང་པ་ཉིད་ལ་མཉམ་པར་བཞག་ནས་ཨ་ནི་ཅིག་མཉམ་བཞག་དེའི་ངང་ལ་ཡ་ད་ཅིག་ཡུན་རིང་པོ་ཅིག་གནས་བསྡད་ཡ་ཅིག་ཡོད་རེད་བ། ད་འདི་ལ་ཡ་ཐུགས་དམ་ཟེར་དེ་ད་གཙོ་བོ་དོན་དག་འདི་གང་རེད། ཅིག་འདི་ཡོང་ཡ་ལ་ཡ་ནམ་རྒྱུན་ནས་ང་རང་ཚོ་རྒྱུན་ལྡན་ད་སོ་སོ་གསོན་པོ་ཡོད་པའི་སྐབས་ནས་ད་ཉམས་ལེན་ག་ལ་གང་འཚམ་ཅིག་མེད་པ་འདི་ཏོག་ཙམ་ཁག་པོ་རེད། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་ཐུགས་དམ་བཞུགས་པའི་རྟགས་མཚན་ནི་ལུས་ལ་དྲི་མ་མེད་ཅིང་ཤ་མདོག་ལ་འགྱུར་བ་མེད་པ་དང་། ལུས་ཀྱི་གཟི་མདངས་མ་ཉམས་པར་གནས་བཞུགས་པ་ལྟར། རྒན་དམ་པ་ཁོང་གི་སྐུ་གཟུགས་ཡང་དེ་ལྟར་ཡོད་པར་གསུངས་གནང་བ་དང་སྦྲགས་ཁོང་གིས། སྐྱེས་བུ་དམ་པ་ཚོའི་ནང་ལོགས་ཐུགས་ཞེ་པོ་ཅིག་བག་ཕེབས་པོ་དང་། ཅིག་ལྷོད་ལྷོད་ཞེ་པོ་ཅིག་ཡོད་པ་ཡིན་དུས་ཨ་ནི་ཕྱི་ལོགས་ཀྱི་ཅིག་རྣམ་འགྱུར་དེ་ཞི་བདེའི་རྣམ་འགྱུར་འདྲ་ཅིག་མངོན་ཡོང་འདུག། བྱས་ཙང་རྒན་ད་ལྟ་ཁོང་ཡིན་ན་རྒྱུན་ལྡན་ཐུགས་གཤིས་བཟང་པོ་ཞེ་པོ་ཅིག་རེད། ཨ་ནི་ནམ་རྒྱུན་ཕྱག་ཆེན་ཞོགས་ཀའི་ཆུ་ཚོད་3དང་ཕྱེད་ཀ་ཕྱག་ཆེན་ཡར་བཞེངས་བྱས་ནས་ཡི་དམ་གསང་བདེ་འཇིགས་གསུམ་གྱི་བདག་བསྐྱེད་འདོན་ཡ། ཨ་ནི་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་དང་འདི་གྱད་དེ་ཉམས་ལེན་སྒོམ་སྒྲུབ་གནང་ཡ། ཨ་ནི་མ་ཎི་ཉི་མ་ཕྱག་ཆེན་1000ལ་ཁྱོན་ནས་ཆག་གི་མེད་གསུངས་འདུག། མ་ཎི་ཉི་མ་ཕྱག་ཆེན་ད་ལྟ་འདོན་ཡ་1000ལ་ཁྱོན་ནས་ཆག་གི་མེད་གསུངས་འདུག། ཨ་ནི་ད་ག་ནང་བཞིན་གྱི་དམིགས་བརྩེ་མ་རེད། སྐྱབས་འགྲོ་རེད། ཚེ་ལྷ་རྣམ་གསུམ་གཟུངས་རིང་འདི་གྱད་ད་སྟོང་ཕྲག་རེ་རེ་ཆག་གི་མི་འདུག། ཨ་ནི་གཙོ་བོ་ད་ལྟ་གསང་བ་འདུས་པའི་ཉམས་བཞེས་འདུག་ཟེར་གྱི་འདུག། གསང་བ་འདུས་པའི་ད་བདག་འཇུག་ཆག་མེད་བྱས། འདི་སྒང་ལ་འཇིགས་བྱེད་དང་བདེ་མཆོག་དང་རྣལ་འབྱོར་མ་དང་འདི་འདྲའི་གི་ད་ཉམས་བཞེས་ནམ་རྒྱུན་འདི་འདྲ་མཛད་དུས། ཡང་ཨ་རི་དང་ཨུ་རུ་སུ་ཚན་རིག་སྡེ་ཚན་གཉིས་པོ་སོ་སོ་དང་བོད་མིའི་ཚོགས་སྡེ་ཁག་ཟུང་འབྲེལ་ཐོག་ནས་ཐུགས་དམ་ཐོག་ཉམས་ཞིབ་གནང་མཁན་ཚོས་རྒན་དམ་པ་ཁོང་གི་སྐུ་གཟུགས་ཉམས་རྒུད་ཕྱིན་པའི་གནས་སྟངས་དང་། སྐུའི་འཚོ་རླུང་དང་བཅས་པ་ལ་འཕྲུལ་ཆས་ཐོག་ནས་བརྟག་དཔྱད་གནང་བའི་གནས་སྟངས་རྣམས་ས་གནས་སོ་སོར་བཏང་སྟེ་ད་ལྟ་གྲུབ་དོན་སྙན་ཐོ་ཐོན་མེད་ན་ཡང་། སྤྱིར་བཏང་ཐུགས་དམ་ཞུ་མཁན་མང་ཆེ་བའི་སྐུ་གཟུགས་ཉམས་རྒུད་འགྲོ་སྟངས་དེ་ནི་གཞན་དང་མི་འདྲ་བར་དམིགས་བསལ་ཞུས་པར་ཉམས་ཞིབ་པ་ཚོས་ངོས་འཛིན་གནང་བཞིན་པ་རེད་འདུག། ཨ་ནི་ཐུགས་དམ་སྐབས་མང་ཆེ་བ་དེ་ཨ་ནི་ཁོང་ཚོ་གི་གཅིག་མ་ཕུང་པོ་ཉམས་རྒུད་འགྲོ་སྟངས་དང་འདི་ཚོ་བྲལ་ཏེ་ཨ་ནི་མི་དཀྱུས་མ་ཞིག་གི་འགྲོ་སྟངས་འདྲ་བོ་དེ་འདྲ་ཁྱོན་ནས་མི་འདུག། ཨ་ནི་གཅིག་ཁོ་རང་ཚོ་གི་གནས་ཚུལ་འདི་ཚོ་ཡ་མཚན་པ་དེ་འདྲ་རེད་ཤག། ཨ་ནི་ཁྱོད་རང་ཚོ་གི་ཐུགས་དམ་ཟེར་གི་ཡོད་ན་རེད། ག་རེ་ཟེར་གི་ཡོད་ན་རེད། འོ་དེ་འདྲས་ཀྱི་ཐོག་ནས་གྲུབ་འབྲས་ཡོང་གི་འདུག། ད་ཨ་ནི་ཡང་གང་ཟག་སྒེར་བྱེ་བྲག་པ་གཅིག་གིས་ང་ཚོ་ཐུགས་དམ་གྱི་ད་ཅིག་གི་གནས་ཚུལ་སྤྱིར་བཏང་ཚོགས་པའི་གི་སྒྲིག་འཛུགས་ངོ་བོ་ཆ་ནས་བཤད་པ་ཡིན་པ་ཡིན་ན། ཨ་ནི་ད་སྒེར་འདི་ཁ་ཅིག་འདི་གྲུབ་འབྲས་དཔེ་ཡག་པོ་མཐོང་སོང་། གཞན་པ་ཁ་ཅིག་འདི་ཞེ་དྲག་ཐོན་མ་སོང་ཟེར་ཡ་འདི་ང་ཚོ་རྒྱང་བསྒྲགས་པ་རེ་བྱེད་ཆོག་གི་ཡོད་མ་རེད། དགེ་བཤེས་ཡེ་ཤེས་ཐུབ་བསྟན་ལགས་ནི་ཕྱི་ལོ་1939ལོར་བོད་སྨར་ཁམས་རྫོང་ཁོངས་ཀྱི་ཁ་བོ་གྲོང་སྡེར་སྐུ་འཁྲུངས་ཤིང་། དགུང་ལོ་7ལ་ཕེབས་པའི་སྐབས་ཕ་ཡུལ་ཟེའུ་དགོན་དུ་ཆོས་ཞུགས་གནང་བའི་རྗེས། རིམ་པས་བོད་དབུས་དགའ་ལྡན་ཤར་རྩེ་གྲྭ་ཚང་གི་ནང་ཞུགས་ཏེ། ནང་ཆོས་ཀྱི་གཞུང་ལུགས་ཁག་ལ་གསན་བསམ་སློབ་གཉེར་མཛད་ཅིང་། བོད་ནང་དུས་འགྱུར་བྱུང་བའི་རྗེས། རྒྱ་གར་ནང་བཙན་བྱོལ་དུ་ཕེབས་ཏེ་ཐོག་མར་སྦག་ས་ཆོས་སྒར་དུ་བཞུགས་ཤིང་། དེ་རྗེས་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ནང་འཛུལ་ཞུགས་ཀྱིས་བསླབ་པ་མཐར་སོན་གནང་བའི་རྗེས། མོན་གྷོ་དགའ་ལྡན་ཤར་རྩེ་གྲྭ་ཚང་གི་སྡེ་ཚན་འདྲ་མིན་ཁག་གི་ནང་སློབ་དགེ་སོགས་ཀྱི་ཕྱག་ལས་གནང་བ་མ་ཟད། སློབ་མ་ཚོར་དཔེ་ཁྲིད་གནང་བའི་ཐོག་རྒྱུན་དུ་ཁ་འདོན་དགེ་སྦྱོར་ལ་བརྩོན་ཞིང་ཐུགས་གཤིས་བཟང་པོ་ཡོད་མཁན་ཞིག་ཡིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་དེ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པར་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། ཕྱི་ལོ་2018ལོའི་ཕྱི་ཟླ་3པའི་ཚེས་31ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞིས་བྱེས་བོད་མི་ཡོངས་ནས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོའི་ཐོག་བཀའ་སློབ་སྩལ་བའི་སྐབས། འཕགས་བོད་གཉིས་བར་དམིགས་བསལ་གྱི་འབྲེལ་བ་ཡོད་པའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། ངས་ནམ་རྒྱུན་རྟག་པར་བཤད་བསྡད་ཡག་འདི་རེད། ང་ཚོ་འཕགས་བོད་དགེ་རྒན་དགེ་ཕྲུག་ནང་བཞིན་རེད་བཤད། ང་ཚོ་བོད་པ་ཅིག་ནམ་རྒྱུན་ཁ་རྒྱུན་ཁོ་ར་འཕགས་པའི་ཡུལ་ཟེར་གྱི་འདུག་བ། ང་ཚོ་འཕགས་པའི་ཡུལ་ཟེར་ཡག་དེ་རྒྱ་གར་གཅིག་པོ་གོ་ཡག་མ་རྒྱ་གར་གཅིག་པོ་ལབ་མ་གཏོགས་གཞན་དག་ལུང་པ་སུ་གཅིག་ལ་ང་ཚོ་འཕགས་པའི་ཡུལ་ཟེར་གྱི་མེད་པ། ང་ཚོ་རང་བཞིན་གྱི་སེམས་ཀྱི་ནང་ལོགས་ལ་ཡ། རྒྱ་གར་འཕགས་པའི་ཡུལ་བྱས་ནས་ཅིག་སེམས་ཀྱི་གཏིང་ནས་ཅིག་དད་མོས་བྱེད་ཡ། ཨ་ནི་གུས་བཀུར་བྱེད་ཡ། དེ་འདྲས་ཅིག་གི་ད་ཁོ་འབྲེལ་བ་ཡོད་ཐབས་ཆགས་བསྡད་ཀྱི་ཡོད་རེད། བྱས་ནས་ད། བོད་གངས་ཅན་གྱི་ལྗོངས་ལ་ཡ། ཨ་ནི་རྒྱ་གར་མཁས་པའི་རིག་གཞུང་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་རིག་གཞུང་འདི་ཡིན་ཏེ་མཁན་ཆེན་ཞི་བ་འཚོས་ཨ་ནི་ཆོས་རྒྱལ་གྱི་གདན་ཞུ་གནང་། ཨ་ནི་དེའི་གཞུག་གུ་ཀ་མ་ལ་ཤཱི་ལ་ཡོད་རེད། ཨ་ནི་ང་ཚོ་ངོ་སྤྲོད་གནང་བྱས། བོད་ཀྱི་མེས་པོ་ཚོས་དངོས་གནས་དྲང་གནས་རྣམ་དཔྱོད་ལྡན་པའི་ཐོག་ནས་ཨ་ནི་བརྩོན་པའི་སྟོབས་བསྐྱེད་དེ། ད་ང་རང་ཚོ་དེ་རིང་ཁ་སང་ཡོངས་གྲགས་ལ་ཨ་ནི་བཀའ་འགྱུར་པོ་ཏི་100ཅིག་དང་བསྟན་འགྱུར་པོ་ཏི་220རྩ་གྲངས་ཤིག་ད་ཡོད་བསྡད་པ་འདི་ཡིན་ཏེ། རྒྱ་གར་མཁས་པའི་གཞུང་ནས་ཚུར་བསྒྱུར་གྱིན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 ་བྱས་ནས་བཀའ་འགྱུར་བསྟན་འགྱུར་པོ་ཏི་300ཙམ་ཡོད་རེད། ད་དེའི་ནང་ལ་ཡ། རིག་པའི་གནས་ལྔ། རིག་གནས་ཆེ་བ་ལྔ། རིག་གནས་ཆུང་བ་ལྔ་ཟེར་བ་རེད། ད་ནམ་རྒྱུན་བཤད་ཀྱི་ཡོད། ད་ཡིན་ནའི་གལ་ཆེ་ཤོས་ཨ་ནི་ཚད་མ་རིག་པའི་སྐོར་དེ་ཞེ་པོ་ཅིག་རླབས་ཆེན་པོ་རེད་ཤག་མི་ལ་ཡ་ལྷན་སྐྱེས་ཀྱི་རྣམ་དཔྱོད་ཅིག་ཡོད་རེད། ད་མིའི་རྣམ་དཔྱོད་དེ་གོང་ནས་གོང་དུ་འཕེལ་ཡག་ལ་དད་པ་གཅིག་པོ་གིས་གོང་ནས་གོང་དུ་འཕེལ་ཐུབ་ཡག་ཡོད་མ་རེད། མིའི་རྣམ་དཔྱོད་གོང་ནས་གོང་དུ་འཕེལ་ཡག་ཟེར་མཁན་དེ་ཚད་མ་རིག་པའི་སྒོ་ནས་ག་པར་ཡིན་ནའི་ལམ་སང་དེ་རེད་ཟེར་ནས་ཡིད་ཆེས་མ་བྱེད་པ་བྱས། བརྟག་དཔྱད་བྱས་བརྟག་དཔྱད་བྱས་བརྟག་དཔྱད་བྱས་ནས་འགྲོ་ཡག་དེ་ད་ཚད་མ་རིག་པའི་འགྲོ་སྟངས་རེད། བཅོམ་ལྡན་འདས་རང་ཉིད་ཀྱིས་ཨེ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་གསུངས་འདུག་བ། ཨེ་ནི། དཔལ་ནཱ་ལེནྡྲའི་ནི་མཁས་པའི་དབང་པོ་དེ་ཚོའི་གྲས་ཀྱིས་བཅོམ་ལྡན་འདས་རང་གི་བཀའ་ལ་ཡང་བརྟག་དཔྱད་བྱས་ནས། ཨོ། བཀའ་འདི། སྒྲ་ཇི་བཞིན་པ་ཁས་བླངས་ན་རིགས་པས་གནོད་ཀྱི་འདུག་ཟེར་ནས། ཨེ་ནི། སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བ་རེད་ཟེར་ནས། དགག་པ་སྐྱོན་གྱི་ཡོད་རེད། དེ་འཛམ་བུ་གླིང་འདིའི་སྒང་གི་ཕལ་ཆེར་ཆོས་ལུགས་སུ་གཅིག་ལ་ཕལ་ཆེར་དེ་འདྲ་ཡོད་མ་རེད། དེ་དང་སྟོན་པ་རང་གིས་གསུངས་བཞག་པ་དེ་ལ་ཡང་བརྟག་དཔྱད་བྱས་ནས། ཨོ་ད་དེ་རིགས་པས་གནོད་ཀྱི་འདུག་ཟེར་ནས་བཤད་བཞག་དེ་ཕལ་ཆེར་ནཱ་ལེནྡྲའི་ཆོས་བརྒྱུད་ལ་མ་གཏོགས་ཕལ་ཆེར་ཡོད་མ་རེད། ད་ང་ཚོ་འདི་གཟིགས་མཁན་ཆགས་འདུག་ག། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདི། ད་ལྟ་གཞི་མེད་པར་མུ་མཐུད་ནས་ལྷག་ཡོད་སྟབས་རྣམ་པ་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།